རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སུ་བོད་པའི་གནད་དོན་དེ་ག་རེ་འདུག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན། རྒྱ་གར་མཚོ་དམག་གི་ཁྲིམས་འགལ་གྱི་གྲུ་གཟིངས་དེ་འདྲ་གསུམ་འཛིན་བཟུང་བྱས་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་2་པའི་གི་ཚེས་པ་8་ལ་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན། གོང་ཞུས་ལྟར་རྒྱ་གར་མཚོ་དམག་གི་གྲུ་གཟིངས་གསུམ་འཛིན་བཟུང་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་འདྲ་ཡིན་ན་འཛིན་བཟུང་བྱེད་མཁན་ར་དེ་སུ་རེད་འདུག་ཟེར་ཙམ་པ། འཛིན་བཟུང་བྱེད་མཁན་དེ་ནི་རྒྱ་གར་གི་མཚོ་དམག་ནང་ལོགས་ནས་དམིགས་བསལ་གྱི་ཁོ་རང་ཚོ་གི་མཚོ་ངོགས་སྲུང་མཁན་དམག་དཔུང་ཟེར་གི་རེད་པ། དེ་ཡིན་པ་ཤེས་བསྡད་ཀྱི་འདུག ICG ལབ་ཡ་དེ། ད་དོན་དེ་རེད་འདུག་བ། Indian Coast Guard ལབ་ཡ་དེ་རེད་འདུག་དེ་ཚོ་གིས་འཛིན་བཟུང་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་གྲུ་གཟིངས་འདྲ་དེ་ཡིན་ན་ཨ་ནི་ནམ་རྒྱུན་ད་ཕར་ཚུར་སྣུམ་འོར་འདྲེན་བྱེད་གི་མཚོ་གྲུ་དེ་འདྲ་ཡོད་རེད་པ། འོ་དེ་འདྲ་གསུམ་ཡོད་པ་ཅིག་དེ་འདྲ་ཅིག་བཤད་གི་འདུག་དེ་ཚོ་འཛིན་བཟུང་བྱས་ནས་དེ་ནི་ད་ལྟ་གྲུ་གཟིངས་དེ་ཚོ་སུ་གི་རེད་འདུག་ཟེར་ཙམ་པ། ཨི་རན་རྒྱལ་ཁབ་ཀྱི་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་མདོར་བསྡུས་ན། རྒྱ་གར་མཚོ་དམག་གིས་ཨི་རན་གི་ཨ་ནི་སྣུམ་གྲུ་གཟིངས། སྣུམ་འོར་འདྲེན་བྱེད་མཁན་གྱི་གྲུ་གཟིངས་ཟེར་གི་རེད་པ། ད་གང་ལྟར་དེ་འདྲ་གསུམ་འཛིན་བཟུང་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་འདྲ་ཡིན་ན་ཨ་ནི་ཅིག་དེ་རིང་གཅིག་པོ་མ་ཡིན་པ། ཆི་ཟེར་གི་རེད་གོ་ཅིག་ད་རྒྱུན་དུ་ནས་ཨ་ནི་ཅིག་དེ་འདྲ་གི་སྣུམ་འཁུར་མཁན་གྱི་གྲུ་གཟིངས་དེ་ཚོ་ཕར་ཚུར་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་ཀྱི་འདུག་དེ་ད་རེས་རྒྱ་གར་མཚོ་ངོགས་སྲུང་མཁན་གྱི་དམག་མི་དེ་ཚོ་གིས་ཡིན་ན་གྲུ་གཟིངས་དེ་ཚོ་རིགས་དེ་ཆུ་ཚོད་མང་པོ་གི་རིང་ལ་དེད་ཞགས་བཏང་ཡོད་པ་ཟེར་གི་རེད་པ། དེ་འདྲ་ཡིན་པ་དང་ཨ་ནི་སྐབས་དེ་དུས་དམག་མི་ཙམ་མ་ཟད་པའི་གི་དེང་རབས་ཀྱི་འཕྲུལ་ཆས་མཉེན་ཆས་དེ་འདྲ་དང་འཕུར་གྲུ་དང་དེ་འདྲ་བེད་སྤྱོད་བཏང་ནས་རྗེས་འདེད་ཡུན་རིང་བཏང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་བཏང་དགོས་ཡ་དེ་རྒྱུ་མཚན་འདྲ་དེ་ཅི་འདྲ་རེད་འདུག་ཟེར་ཙམ་པ། ད་ལྟ་རྒྱ་གར་གི་གྲོང་ཁྱེར་ཆེན་པོ་མུམ་བྷེ་ལབ་ཡ་འདིའི་གི་ནུབ་ངོས་སུ་ལ་ཡོད་པའི་གི་ནི་ཁོ་རང་ཚོ་གི་མཚོ་དང་བདག་དབང་འབྲེལ་བའི་གི་ཧ་ཅང་རྩོད་གཞི་ཆེ་བའི་གི་དེ་འདྲ་གི་མཚོ་གི་མངའ་ཁུལ་ཟེར་གི་རེད་པ། དེ་འདྲ་ཡོད་ས་རེད། ད་དེ་འདྲ་བརྒལ་ནས་དེ་ནས་སོང་ཡོད་པའི་གི་གནས་ཚུལ་ཆགས་ཀྱི་ཡོད་ས་རེད། དེ་ཡིན་ཙང་མ་ད་དེ་འདྲ་བྱེད་ཡོང་དུས་ཨ་ནི་ཁོང་ཚོ་གི་རང་བཞིན་གི་དེ་ལ་བརྟག་དཔྱད་དང་རྗེས་འདེད་གཏོང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་རྗེས་འདེད་གཏོང་དུས་དེ་ནི་མཐའ་མ་དེ་ལ་འཛིན་བཟུང་ཐུབ་རྒྱུ་དེ་ད་ལྟ་ཨ་ར་བི་ཡ་གི་མཚོ་ཟེར་ཡ་ཅིག་མི་འདུག་ཨ་ར་བན་སི་ལབ་ཡ། ད་དེའི་གི་མངའ་ཁུལ་ནས་ནི་གྲུ་གཟིངས་དེ་གསུམ་དེ་རྒྱ་གར་དམག་དཔུང་གིས་འཛིན་བཟུང་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་ད་འོ་ན་དེ་འདྲ་གི་འཛིན་བཟུང་བྱེད་དགོས་དོན་དེ་གི་རྒྱབ་ལྗོངས་འདྲ་ག་རེ་རེད་ཟེར་ཙམ་པ། ད་གཙོ་བོ་དེ་འདྲ་ཡིན་ན། དེ་ནི་གོང་དུ་ཞུས་པ་ནང་བཞིན་གྱི་ཅིག་གྲུ་གཟིངས་དེ་ཚོ་གིས་ཅིག་མཚོ་ངོགས་ཀྱི་ཁྲིམས་འགལ་གྱི་བྱ་སྤྱོད་ལས་པའི་གི་རྒྱུ་མཚན་ལ་བརྟེན་ནས། དེ་གི་ཐོག་ནས་ད་འཛིན་བཟུང་བྱེད་རྒྱུ་གི་དོན་རྐྱེན་འདྲ་དེ་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་ཡིན་པ་ཡིན་ནའི་ད་གནས་ཚུལ་གཙོ་བོ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ད་གྲུ་གཟིངས་དེ་ཚོ་ཡིན་ན་འཛམ་གླིང་ནང་ལོགས་ནས་ནི་སྣུམ་ནག་ཚོང་རྒྱག་རྒྱུ་ཟེར་ཡ་ཅིག་ཡོད་རེད་པ། ད་ཁྲིམས་མཐུན་གྱི་ཐོག་ནས་མ་ཡིན་པ་ཁྲིམས་འགལ་གྱི་ནག་ཚོང་རྒྱག་རྒྱུ། ད་དེ་འདྲ་གི་ཐོག་ནས་ཡིན་བསྡད་པའི་གི་གནས་ཚུལ་ཐོན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་དང་མཉམ་དུ་ལ་གྲུ་གཟིངས་འདི་ཚོ་གི་རིགས་ཡིན་ན་ད་རེས་ཙམ་མ་ཡིན་པ། འཛམ་གླིང་རྒྱལ་སྤྱི་ནང་ནས་ཨ་ནི་ཅིག་ཆི་ཟེར་གི་རེད་ཅིག་ཁྲིམས་འགལ་གྱི་བྱ་སྤྱོད་མང་པོ་ལས་ནས་ལོ་མང་པོ་རིང་ལ་ཨ་ནི་ཅིག་བྱ་བ་དེ་འདྲ་ཅིག་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་གཙོ་བོ་དེ་སྣུམ་དེ་འདྲ་ཨ་ནི་ཅིག་ཁྲིམས་འགལ་གྱི་ཐོག་ནས་ཚོང་བརྒྱབ་ནས། དེ་ནས་ཕར་བཙོང་རྒྱུ་དེ་ཚོ་གོང་བདེ་བོ་བྱས་ནས་ཁེ་བཟང་ཆེན་པོ་རག་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་མང་པོ་འདྲ་ཅིག་ཡོད་ས་རེད། ད་མང་པོ་ཅིག་འདྲ་ཡིན་ན་རྐུ་མ་རྒྱག་རྒྱུ་དང་དེ་འདྲ་གི་གནས་ཚུལ་མང་པོ་བྱུང་དུས། ཁོ་རྐུ་མ་རྒྱག་པའི་གི་ཅ་ལག་ཅིག་ཡིན་ན་ཁོ་ལ་བདག་གི་ཡོད་མ་རེད། བདག་གི་མེད་ཚར་དུས་ཕར་བཙོང་བ་ཡིན་ན་སྒོར་མོ་གཅིག་མིན་མ་རག་ན་ཁོ་ལ་ཁེ་བཟང་རེད་ནི་མ་རེད། དེ་ཡིན་ཙང་མ་ད་དེ་འདྲ་གི་ནག་ཚོང་རྒྱག་མཁན་འཛམ་གླིང་རྒྱལ་སྤྱི་ནང་རྦད་དེ་ལས་ཀ་མང་པོ་བྱས་ནས་འཛམ་བུ་གླིང་གི་རྒྱལ་ཁབ་འདྲ་མི་འདྲ་མང་པོ་ནང་མཚོ་ཐོག་ནས་ནི་དེ་ལོ་མང་པོ་ཡིན་པ་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་དེ་དང་མཉམ་དུ་གསུམ་པ་དེ་འདྲ་ཡིན་ན་གོང་ཞུས་ལྟར་ཨ་ནི་དེ་ཚོ་གི་ད་འཛམ་གླིང་གི་རྒྱལ་ཁབ་འདྲ་མི་འདྲ་མཉམ་དུ་ལས་མཚོ་ཐོག་ནས་ད་ཁྲིམས་འགལ་གྱི་སྣུམ་དེ་འདྲ་འཚོང་དུས། དེའི་གི་རང་བཞིན་གྱི་འཛམ་གླིང་རྒྱལ་སྤྱི་གི་ད་ཆུ་གི་བདག་དབང་རྒྱལ་ཁབ་སོ་སོ་ལ་ཡོད་ནི་ལ་མ་རེད། ད་དེ་འདྲ་གི་ཐོག་ནས་ཡིན་ན་ཨ་ནི་ཅིག་ཁྲིམས་འགལ་བྱས་པ་མ་ཟད་འཛམ་གླིང་རྒྱལ་སྤྱི་གི་དམིགས་བསལ་གྱི་ཆུ་གི་ ད་མངའ་ཁུལ་ཟེར་གི་རེད་བ། དེ་འདྲ་ཡོད་དེ་དེ་ཚོ་ད་ལྟོ་གོས་ཚོགས་ཆེན་རྩིས་མེད་གཏོང་ཡོད་པའི་གི་གང་ལྟར་དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་ཡིན་པ་བཤད་བསྡད་ཀྱི་འདུག་དེ་དང་མཉམ་དུ་ད་ལྟ་རྒྱ་གར་ངོས་ནས་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ཀྱི་ཁོ་རང་ཚོ་གི་ལོ་རྒྱུས་ནང་ལོགས་ནས་ཡིན་ན། ད་རེས་ཀྱི་ཁྲིམས་འགལ་བྱས་བསྡད་མཁན་གྱི་སྣུམ་ཚོང་རྒྱག་མཁན་གྱི་གྲུ་གཟིངས་དེ་འདྲ་བཟུང་རྒྱུ་དེ་འདྲ་ཡིན་ན། ད་དེ་ཡིས་ཀྱི་རྒྱ་གར་གྱི་ད་ལྟ་ཚོགས་འདུ་དེ་འདྲ་གི་ཐོག་ནས་ཙམ་མ་ཡིན་པ། འཛམ་བུ་གླིང་གི་རྒྱལ་སྤྱི་གི་ཐོག་ལ་ཧ་ཅང་གི་ད་ཆི་ཟེར་དགོས་རེད་ཅིག་ཁྲིམས་འགལ་གྱི་བྱ་སྤྱོད་ངན་པ་ལས་བསྡད་མཁན་འདི་འདྲའི་འཛིན་བཟུང་ཐུབ་རྒྱུ་དེ་འདྲ་ཡིན་ན། ཨ་ནི་ཅིག་ཧ་ལས་པ་གི་ཅིག་གནད་འགག་ཆེན་པོ་ཅིག་དང་། ད་ད་ལྟ་བར་དུ་ལ་ཅིག་མཚོ་ཐོག་ནས་རྒྱ་གར་གྱི་དམག་མི་གི་ལྟ་སྲུང་བྱེད་པའི་ཁྲོད་ནས་འཛིན་བཟུང་དེ་འདྲ་བྱེད་ཐུབ་རྒྱུ་དེ་འདྲ་ཡིན་ན། དགེ་མཚན་ཆེས་ཆེ་ཤོས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་དེ་དང་འབྲེལ་བའི་ཐོག་ནས་ནི་མཇུག་འབྲས་དེ་ལ་ད་རྒྱ་གར་གྱི་ད་ལྟ་ཁོ་རང་ཚོ་གི་མཚོ་ཆི་ཟེར་དགོས་ཅིག་མཚོ་ངོས་སྲུང་མཁན་དམག་དཔུང་གིས་འཛིན་བཟུང་བྱས་དུས་ད་དེ་ཚོ་གང་མགྱོགས་ནི་ཅིག་རྒྱ་གར་གྱི་མི་སེར་གྱི་གྲོང་ཁྱེར་མུམ་བྷེ་ལ་ཡ་དེའི་ནང་ལོགས་ལ་མར་བསྐྱལ་ནས་ནི་ཅིག་ཞིབ་ཕྲ་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་ཕར་ཁྲིམས་བཤེར་བྱེད་རྒྱུ་ཟེར་གི་རེད་བ། གང་ལྟར་དེ་རིགས་ཀྱི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་འདུག་དེ་ཡིན་ཙང་མ་ད་དེ་དང་འབྲེལ་བའི་གི་ཨི་རན་དང་ཨ་ནི་ཅིག་རྒྱ་གར་གཉིས་བར་ལ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཡང་རྙོག་གླེང་དང་རྩོད་གཞི་ཆེན་པོ་ཆགས་རྒྱུ་རྒྱུ་མཚན་དེ་ད་ད་རེས་ཀྱི་ཆི་ཟེར་དགོས་ཅིག་གྲུ་གཟིངས་དེ་འདྲ་ཨི་རན་དང་ཐད་ཀར་འབྲེལ་བའི་གི་དེ་ཡང་ཁྲིམས་འགལ་ཡིན་པའི་གི་དེ་འདྲ་བཤད་བསྡད་ཀྱི་མི་འདུག་དེ་ཡིན་ཙང་མ་ད་དེ་ཨ་ནི་ཨི་རན་རང་གི་གཞུང་གི་སྟངས་འཛིན་གྱི་འོག་དེ་འདྲ་ཡོད་བསྡད་པའི་གི་ཡིན་པ་ཡིན་ན། ད་ཁོ་རང་ཚོ་ནག་པོ་རང་བཞིན་གྱི་ཆགས་འོང་དུས་དེ་ཁོ་རང་ཚོ་རྐང་བཙུགས་ནས་ལས་ཀ་ལས་བསྡད་པ་ཡིན་ན། ད་དེ་འདྲ་ཅིག་ལ་རྒྱ་གར་གྱིས་བར་ཆད་གཏོང་དུས་དེ་ལ་རང་བཞིན་གྱི་ཁོ་རང་ཚོ་འཁོན་འཛིན་ཆེན་པོ་ཆགས་རྒྱུ་གི་གནད་དོན་རེད་ཡོད་ལ་མ་རེད། དེ་ཡིན་ཙང་མ་དེ་འདྲ་གི་ཡང་ཅིག་གནད་དོན་ཅིག་འབྱུང་བཞིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་གྱི་གནས་ཚུལ་སོགས་ང་ཚོ་ཡང་ད་ཡང་ལོག་ཀྱང་ད་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ།